བསྐྱར་དུ་ཨ་ནི་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི་ཐོག་མ་ད་རྗེ་རིན་པོ་ཆེ་ལ་བདེ་ཆེན་ང་གཉིས་ཀྱི་རྣམ་པ་ཚོ་ལ་ཨ་ནི་བརྙན་སྐད་བཟོ་ཐུབ་མ་སོང་། དེ་ལ་དགོངས་སེལ་ཞུ་གི་ཡིན། ད་དེ་འདྲའི་གི་ལས་ཀ་དང་ཨ་ནི་སློབ་གྲྭ་གི་ཚང་མ་གི་བྲེལ་བ་འདྲ་བོ་བྱས་ནས་ཡར་མར་ཅིག་རེད་ནས་བརྙན་བཟོ་ཐུབ་མ་སོང་། དེ་ལ་ཨ་ནི་དགོངས་སེལ་ཞུ་ཡ་བྱས། ཨ་ནི་དེ་རིང་ང་རང་གཅིག་པོ་གི་བརྙན་ཅིག་བཟོ་གི་ཡོད། ད་ལྟ་ངའི་གི་བརྙན་བཟོ་རོགས་བདེ་ཆེན་འདྲ་བོ་ཡིན་ན་གུང་སེང་དུ་ཏག་ཏག་ནས་ཨ་ནི་ད་ལྟ་ནིའུ་ཡོག་ལ་བཞུགས་ཡོད་མ་རེད། ས་ཆ་གཞན་དག་ཅིག་ལ་ཕེབས་སོང་། དེ་ཡིན་དུས་ཙམ་པ་ཨ་ནི་ང་རང་གཅིག་པོ་གི་དེ་རིང་རྣམ་པ་ཚོ་ལ་བརྙན་ཞིག་བཟོ་བ་ཡིན། ཨ་ནི་བརྙན་དེ་ག་རེ་ཡིན་ཟེར་ན། རྩ་བའི་རྣམ་པ་ཚོ་ལ་ངས་ཁ་སང་ཊེ་ལི་གྷི་རམ་ནང་ལ་འདི་སྐོར་ལ་རོབ་ཙམ་ཞིག་བཤད་པ་རེད། ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་པ་ཨ་ནི་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་འདྲ་བོ་ཡིན་ན་ཌོ་ནལ་ཊམ་པ་ཁོ་རང་འདྲ་བོ་ཡིན་ན་ཁྲིམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འདུག་ག་ཟེར་ན་ཁྲིམས་ཁང་མང་པོ་ཞིག་ལ་ཡར་མར་རྙོག་དྲ་ལྷག་བསྡད་ཀྱི་རེད་ནི། ད་ལྟ་དེ་ད་ཅིག་གི་གལ་ཆེ་ཤོས་ཟེར་གི་ན་འདྲ། ཚབས་ཆེ་ཤོས་ཟེར་གི་ན་དེ་འདྲའི་འདྲ་བོ་ཅིག་མཐོང་སོང་། གང་ཡིན་ཟེར་བ་ཡིན་ན་ད་ལྟ་དེ་རྒྱལ་ཁ་ཐོབ་པ་ཡིན་ན་རྒྱལ་ཁ་ཤུགས་ཆེན་པོ་ཞེ་པོ་ཞིག་ཐོབ་ཡ་བྱས། ཌོ་ནལ་ཊམ་པ་ཁོ་རང་གལ་སྲིད་ཤོར་བ་ཡིན་ན་ཐ་ན་ཕྱིའི་སྲིད་འཛིན་ལངས་ཡ་གི་གོ་སྐབས་ཡར་བཟུང་ཤོར་ཡ་གི་དེ་འདྲའི་འདྲ་བོ་ཅིག་ལ་ཉེན་ཁ་ཐུག་བསྡད་ཤག་དེ་ཡིན་དུས་ཙམ་པ་ལ་ཨ་ནི་བརྙན་འདི་བཟོ་ཡ་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་མ་ཚད་གི་ད་ལྟ་རྩ་བའི་གི་ཨ་རི་གི་ཆབ་སྲིད་ལ་དོ་སྣང་ཡོད་མཁན་དང་ཡང་ཨ་རི་གི་རྩ་ཁྲིམས་ཟེར་གི་ན་ཁྲིམས་ཁོན་སི་ཊི་ཊུ་ཤན་དེ་འདྲའི་ལ་དབྱིངས་ཡོད་མཁན་ཡོད་པ་ཡིན་ན་རྣམ་པ་ཚོ་བརྒྱ་ཆ་100%ཕན་མ་ཐོགས་ན་ད་གནོད་རྩ་བ་ཉིད་ནས་སྐྱེལ་གི་མ་རེད་བསམ་བསམ་ཞིག་དྲན་གི་འདུག་དེ་ཡིན་དུས་ཙམ་པ་ད་རྒྱུ་མཚན་དེ་འདྲའི་ཞིག་ལ་བརྟེན་ནས་ད་ལྟ་ངས་བརྙན་འདི་བཟོ་གི་ཡོད། ཨ་ནི་ད་ཅིག་དུས་ཚོད་མང་པོ་བཀག་མི་དགོས་དོན་ནི་ད་ག་རེ་བཤད་ཟེར་བ་ཡིན་ན། ཨ་རི་གི་སྤྱིར་བཏང་ད་འདི་རྒྱབ་ལྗོངས་དེ་ཅིག་བཤད་པ་ཡིན་ན། ཨ་རི་གི་རྩ་ཁྲིམས་ནང་ལོགས་ལ་ཁོན་སི་ཊི་ཊུ་ཤན་ནང་ལོགས་ལ་ང་ཚོ་དོན་ཚན་14པ་ཟེར། 14th Amendment ཟེར་ཡ་ཅིག་ཡོད་རེད། ད་ང་ཚོ་ཟེར་བ་ན་ཅིག་ཅིག་གོ་ལས་སླ་བོ་ཅིག་དོན་ཚན་14པ་ཟེར་ན་འགྲིག་གི་འདུག་ཨ་རི་གི་བཅའ་ཁྲིམས་ཀྱི་ནང་ལོགས་རྩ་ཁྲིམས་ཀྱི་ནང་ལོགས་དོན་ཚན་14པའི་གི་ནང་གསེས་ད་དང་པོ་གཉིས་པ་ཟེར་ཡོད་པ་ནང་གསུམ་པ་དེ་ལ་ཌོ་ནལ་ཊམ་པ་ཁོ་རང་དཀའ་ངལ་འཕྲད་བསྡད་པ་དེ་འདྲས་ཅིག་རེད་ཤག་ཨ་ནི་ད་དེ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ཨ་རི་གི་རྩ་ཁྲིམས་ནང་ལོགས་ལ་དོན་ཚན་14པའི་གི་ནང་གསེས་གསུམ་པ་ནང་ལ་ག་རེ་གསལ་བསྡད་ཡོད་རེད་ཟེར་བ་ཡིན་ན། གང་ཟག་མི་སུ་ཡིན་ཀྱང་ག་འདྲ་ཞིག་ཡིན་ཀྱང་ཨ་རི་གི་རྩ་ཁྲིམས་ལ་བརྩི་སྲུང་བྱེད་གི་ཡིན། ཨ་རི་གི་རྩ་ཁྲིམས་ལ་རྒྱབ་སྐྱོར་བྱེད་གི་ཡིན་ཟེར་མནའ་ཤིང་དམ་པོ་བཟོ་ཚར་རྒྱུ་གང་ཟག་གཅིག་གིས་ཨ་ནི་བསྐྱར་དུ་གཞུང་ལ་ངོ་ལོག་རྒྱག་ཡ་དང་གཞུང་ལ་གྱེན་ལོག་ཟེར་གི་རེད། གྱེན་ལོག་ཟེར་གི་རེད་བ། གཞུང་མགོ་རྟིང་སློང་ཡ་གི་ལས་ཀ་བྱེད་ཡ་དང་དེ་ལས་ཀ་བྱེད་མཁན་ལ་ངན་པ་ལག་འབྲེལ་བྱེད་མཁན་དང་དེ་ལས་ཀ་གཞུང་མགོ་རྟིང་སློང་མཁན་ལས་ཀ་བྱེད་མཁན་ལ་སེམས་ཤུགས་སྤར་མཁན་དང་རོགས་པ་བྱེད་མཁན་མི་ག་འདྲ་ཞིག་ཡོད་པ་ཡིན་ན། གལ་སྲིད་དེ་འདྲ་བྱས་པ་ཡིན་ན་དེའི་རྗེས་ལ་ཨ་ནི་ཁོ་རང་གཞུང་གི་ཆབ་སྲིད་ཀྱི་མི་སྣ་ཟེར་གི་ན་འདྲ། གཞུང་གི་ལས་ཁུངས་ནང་ལ་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱེད་ཡ་གི་གོ་སྐབས་དེ་བརླག་པ་ཡིན་ཟེར་ཡ་ལ་ཨ་རི་གི་རྩ་ཁྲིམས་དོན་ཚན་14པའི་གི་ནང་གསེས་གསུམ་པ་ནང་ལ་དེ་འདྲ་ཞིག་གསལ་བསྡད་ཡོད་རེད། ད་རྩ་བའི་གི་ཨ་རི་གི་དེ་འདྲའི་ཁོན་སི་ཊི་ཊུ་ཤན་རྩ་ཁྲིམས་གི་ནང་ལོགས་ལ་རྙོག་དྲ་ཡར་མར་དེ་ཚོ་ཁྲིམས་ཁང་ནང་ལ་ཐག་ག་འདྲས་བཅད་གི་ཡོད་རེད་ཟེར་ན། རྩ་བའི་གི་ཁྲིམས་དེ་གི་རྒྱབ་ལྗོངས་ལ་ཞིབ་ཅིག་ལྟ་གི་ཡོད་རེད། ད་རྒྱབ་ལྗོངས་ལ་ལྟ་གི་ཡོད་རེད་ཟེར་ད་ག་རེ་ལབ་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་འདྲ་བོ་ཡིན་ན་ཨ་རི་གི་རྩ་ཁྲིམས་གི་ནང་ལོགས་དོན་ཚན་14པའི་གི་ནང་གསེས་གསུམ་པ་དེ་ཌོ་ནལ་ཊམ་པ་ལ་དཀའ་ངལ་འཕྲད་གི་ཡོད་རེད། ཡིན་ནའི་ལས་ཁོང་ཚོ་གི་ཁྲིམས་དཔོན་དེ་ཚོ་ག་རེ་ལྟ་གི་རེད་ཟེར་ན། རྩ་ཁྲིམས་གི་ནང་ལོགས་དོན་ཚན་14པའི་གི་ནང་གསེས་གསུམ་པ་དེ་སྔོན་མ་ལོ་སྟོང་ནང་གི་སྔོན་ནས་ཁྲིམས་དེ་བཟོ་དུས་ཙམ་པ་ལ་ཁྲིམས་བཟོ་ལས་ཁུངས་ཟེར་གི་ན་འདྲ། ཁྲིམས་བཟོ་མཁན་དེ་ཚོ་ཁྲིམས་ཡ་འཆར་གཞི་ཁུར་གི་མཁན་དེ་ཚོ་ཁོང་ཚོ་གི་སེམས་གི་ནང་ལ་ཁོང་ཚོ་གི་དམིགས་ཡུལ་ཟེར་གི་ན་འདྲ། རྒྱབ་ལྗོངས་ཟེར་གི་ན་འདྲ། ཁྲིམས་དེ་ག་རེ་ལ་བརྟེན་ནས་བཟོ་བཞག་ཟེར། ག་རེ་བྱས་ནས་བཟོ་བཞག་དེ་རྒྱུ་མཚན་ཞིབ་ཅིག་ལྟ་གི་ཡོད་རེད་ཁོང་ཚོ། ཨ་རི་གི་རྩ་ཁྲིམས་གི་འགྲོ་སྟངས་ལྟ་དེ། དེ་ཞིབ་ཅིག་ལྟ་གི་རེད། དེ་ལྟ་དུས་ཙམ་པ་ལ་དེ་ད་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྔོན་མ་ལ་ཨ་རི་གི་ནང་ལོགས་ལ་ད་ཁོ་རང་བྲན་གཡོག་བྱེད་སྐབས་དང་དེ་འདྲའི་གི་རྙོག་དྲ་གི་ཐོག་ནས་ཨ་རི་གི་ནང་ལོགས་ལ་ཁོ་རང་ནང་ཁུལ་ནང་ལོགས་ལ་ཤར་དང་ལྷོ་ཟེར་ནས་ད་ལྟ་Southern State དང་འདི་ཚོ་གི་ཐོག་ནས་ཕར་ཚུར་ནང་ལོགས་ནས་Civil War ཟེར་ཨ་རིའི་ནང་ཁུལ་ནས་ནང་འཁྲུག་ནང་ནས་རྦད་དེ་ཁོ་རང་ཚོ་དམག་ཞེ་པོ་ཅིག་ཤོར་བ་རེད་བ། Civil War ཟེར། དེའི་སྐབས་སུ་ལ་ཨ་ནི་དམག་རྒྱག་མཁན་དེ་ཚོ་ཕྱོགས་གཅིག་གཞུང་ལ་ད་ངོ་ལོག་བྱེད་མཁན་བྱས། ཕྱོགས་གཅིག་གཞུང་གི་ཁ་གཏད་ཟེར་གི་ན་ར་གཞུང་གི་མི་སྣ་འདྲ་བོ་གཞུང་གི་དམག་མི་བྱས་དེ་འདྲ་རེད་དེ་རེད་བ། ད་དེའི་སྐབས་སུ་ལ་གཞུང་ལ་ངོ་རྒོལ་བྱེད་མཁན་གཞུང་མགོ་རྟིང་སློག་གྲབས་བྱེད་མཁན་གྱེན་ལོག་པ་དེ་ཚོ་ཡར་ཤར་དང་ཆབ་སྲིད་ཀྱི་ཀུ་ཅོ་གི་ཐོག་ལ་མ་སླེབས་ཡ་ཆེད་དུ་གི་ཨ་ནི་ཁྲིམས་དེ་བཟོ་རེད་ཟེར་ལ་དེ་ལབ་གི་ཡོད་རེད་ད། དེའི་སྐབས་སུ་ལ་དཔེ་ཆ་བཞག་པ་ཡིན་ན་Civil War སྐབས་སུ་ལ་ཨ་རིའི་གཞུང་ལ་ངོ་རྒོལ་བྱེད་མཁན་གཞུང་མགོ་རྟིང་སློག་གྲབས་བྱེད་མཁན་ཞིག་ཡར་ཤར་དང་ ཆབ་སྲིད་ཀྱི་ཐོག་ནས་རྐུབ་བཀྱག་མ་རག་ཡ་ཆེད་དུ་ལ་ད་ལྟ་ཨ་རི་གི་རྩ་ཁྲིམས་ཀྱི་ནང་ལོགས་དོན་ཚན་14པའི་གི་ནང་གསེས་གསུམ་པ་དེ་ཁྲིམས་བཟོ་དགོས་ཡ་གི་དམིགས་ཡུལ་དེ་རེད་ཟེར་དེ་ལབ་གི་ཡོད་རེད་ད། ད་དེ་ཁོང་ཚོ་གི་ད་ཌོ་ནལ་ཊམ་པ་ལ་མར་འབྲེལ་བ་ག་འདྲས་གཏོང་གི་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་གི་དྲན་གི་ཡོད་རེད། ད་ལྟ་2021ཕྱི་ཟླ་དང་པོའི་གི་ཏ་རིག་6ལ། ཨ་ནི་གྲོས་ཚོགས་གི་མདུན་ལ་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཞིག་བྱས། ཨ་ནི་ཌོ་ནལ་ཊམ་པ་ཁོ་རང་རྒྱབ་སྐྱོར་པ་དེ་ཚོ་གི་ཅིག་གིས་གྲོས་ཚོགས་གཏོར་སྐྱོན་གཏོང་ཡ་རེད། གྲོས་ཚོགས་གི་སྒེའུ་ཁུང་ལ་རྡོ་གཞུ་ཡ་རེད། གྲོས་ཚོགས་གི་སྒོ་གཅོག་ཡ་རེད། དེ་ཡང་མ་ཟད་གི་གྲོས་ཚོགས་གི་ད་ལྟ་ཉེན་རྟོག་པ་ཁ་ཤས་ཨ་ནི་ཚེ་སྲོག་ཤོར་ཡ་དང་དེ་འདྲས་ད་རྐྱེན་ངན་མང་པོ་ཞིག་བྱུང་བ་རེད་བ། དེ་ཚོ་ཚང་མ་དེ་བྱུང་དགོས་ཡ་གི་རྒྱུ་མཚན་ཟེར་གི་ན་འདྲ། དམིགས་ཡུལ་ཟེར་གི་ན་འདྲ། མ་རྩ་འབྱུང་ཁུངས་འདྲ་བོ་དེ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་པ་ཁོ་རང་རེད་བསྡད་ཤག་ཨ་ནི་དེ་ཁོ་རང་ཡིན་པ་སོང་ཙང་ལ་ཨ་ནི་ད་ལྟ་གི་ཨ་ནི་ཁྲིམས་རྩ་ཁྲིམས་གི་དོན་ཚན་14པའི་ནང་གསེས་གསུམ་པ་དེ་ཁོ་རང་ལ་དེ་བྱས་ནས་ཨ་ནི་ཁོ་རང་གི་ཁྲིམས་འགལ་བཟོ་ཤག་ཟེར་དེ་ལབ་གི་རེད། གང་ཡིན་ཟེར་བ་ཡིན་ན་ད། ཌོ་ནལ་ཊམ་པ་ཁོ་རང་དང་པོ་སྲིད་འཛིན་ཡར་ལངས་དུས་ཙམ་པ་ལ། ཨ་རི་གི་རྩ་ཁྲིམས་བརྩི་སྲུང་བྱེད་གི་ཡིན། ཨ་རི་ལ་བརྩི་སྲུང་བྱེད་གི་ཡིན། ཨ་རི་སྐྱབས་བཅོལ་བྱེད་གི་བྱ་གི་ཡིན་ཟེར་ནས་སྲིད་འཛིན་དང་པོ་ལངས་རེད་ལ་མནའ་ཤིང་དང་པོ་བཟོ་བ་ལ་དེ་བཟོ་ར་བ། ཌོ་ནལ་ཊམ་པ་གི་མནའ་ཤིང་དང་པོ་བཟོ་ས་དེ་ཨ་རི་གི་ག་རེ་ཟེར་གི་རེད། སྲིད་འཛིན་ལངས་པའི་སྐབས་སུ་ལ་མནའ་ཤིང་དང་པོ་བཟོ། ཨ་ནི་ཨ་རི་གི་རྩ་ཁྲིམས་སྐོར་བསྡད་གི་ཡིན། ཨ་རི་གི་རྩ་ཁྲིམས་ལ་བརྩི་སྲུང་བྱེད་གི་ཡིན། སྲུང་སྐྱོབ་བྱེད་གི་ཡིན་ཟེར་ཁོ་རང་གི་མནའ་ཤིང་དང་པོ་དེ་བཟོ་ར་བ། སྲིད་འཛིན་དང་པོ་ཡར་ལངས་རེད། སྲིད་འཛིན་དང་པོ་ཆགས་ཚར་དུས་ཙམ་པ་དེ་བཟོ་རེད། ཨ་ནི་ཕྱིས་སུ་ལ་ད་ཁོ་རང་སྲིད་འཛིན་གྱི་འོས་ཤོག་ཤོར་ཟེར་གི་ན་འདྲ། དེ་འདྲའི་རེ་རེ་ལ་2021གི་ཕྱི་ཟླ་དང་པོའི་ཏ་རིག་6ལ། ད་གཞུང་ལ་ངོ་རྒོལ་བྱེད་མཁན། གཞུང་མགོ་རྟིང་སློག་སྤྲོད་བཟོ་མཁན། གཞུང་གི་གྱེན་ལངས་པ་དེ་ཚོ་མཉམ་དུ་ཁོ་རང་གི་ངན་པ་ལག་འབྲེལ་བྱས་ཤག་ཟེར། ཁོ་རང་གི་སྐད་ཆ་བཤད་རྒྱུ་གཏམ་བཤད་བཤད་རྒྱུ་དེ་ཚོ་གི་ཁོ་རང་མི་མང་པོ་ཞིག་ལ་སེམས་ཤུགས་སྤར་ཤག་ཟེར། ཌོ་ནལ་ཊམ་པ་ཁོ་རང་དངོས་སུ་བཀའ་ནས་མ་གི་ལ་ངོ་རྒོལ་བྱེད་མཁན་ནང་མེད་པ་ཡིན་ན་ལས། གཞུང་ངོ་རྒོལ་བྱེད་མཁན། གཞུང་ལ་གྱེན་ལངས་པ་དེ་ཚོ་གྱེན་ལངས་བྱེད་མཁན། གཞུང་ཁ་གཏད་གཅོག་མཁན། གཞུང་མགོ་རྟིང་སློག་སྤྲོད་བཟོ་མཁན་མི་སྣ་དེ་ཚོ་སེམས་ཤུགས་སྤར་མཁན་ཌོ་ནལ་ཊམ་པ་ཁོ་རང་རེད་ཤག་ཟེར། དེ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟ་ཨ་རི་གི་རྩ་ཁྲིམས་ཀྱི་ནང་ལོགས་ལ་དོན་ཚན་14པའི་གི་ནང་ཚན་གསུམ་པ་དེ་ཁོ་རང་གི་ཁྲིམས་འགལ་བཟོ་ཤག་རྒྱུ་མཚན་དེ་ལ་བརྟེན་ནས་ད་ཁོ་རང་སྲིད་འཛིན་ལངས་ཆོག་གི་མ་རེད་ཟེར་ལ་ཁྲིམས་ཀྱི་ཐག་གཅོད་ད་ལྟ་དེ་འདྲ་ཞིག་ལ་བཟོ་གི་རེད། ད་དེ་མར་སླེབས་དུས་ཙམ་པ་ཁྲིམས་ཀྱི་ཐག་གཅོད་དེ་སུས་བཟོ་རེད་ཟེར་བ་ཡིན་ན། ཨ་རིའི་ནང་ལོགས་ལ་ཁྲིམས་ཁང་རིགས་མ་འདྲ་བ་མང་པོ་ཞིག་ཡོད་རེད། ཨ་རི་གི་མངའ་སྡེ་50ལ་ཁྲིམས་ཁང་གི་ནང་ལོགས་ལ་མངའ་སྡེ་སོ་སོ་ལ་ཁྲིམས་ཁང་འོག་མ་གོང་མ་གང་མཐོ་ཤོས་བྱས་ཟེར་དེ་འདྲ་ཡོད་རེད། ཨ་ནི་དེ་མ་ཚད་ཀྱི་མངའ་སྡེ་གི་ནང་ལོགས་ལ་ད་ལྟ་གཞུང་གི་ཁྲིམས་ཁང་ཕེ་ཌ་རལ་ཨ་རིའི་གཞུང་གི་ཁྲིམས་ཁང་མཐོན་པོ་དེ་འདྲ་ཡོད་རེད། ཨ་ནི་དེ་མ་ཚད་ཀྱི་མཐོ་ཤོས་མཐོ་ཤོས་འདྲ་བོ་དེ་ཨ་རིའི་གཞུང་གི་སུ་པྲིམ་ཀོར་ཊི་ཟེར་ཁྲིམས་ཁང་མཐོ་ཤོས་དེ་ད་དེ་རེད། དེ་ལས་ཡང་འགྲོ་གི་ས་གལ་ཡོད་མ། ད་སུ་པྲིམ་ཀོར་ཊི་ཟེར་བ་ཡིན་ན་ཨ་རི་གི་ནང་ལོགས་ཁྲིམས་ཁང་མཐོ་ཤོས་བྱས། ཨ་ནི་དེ་ནང་ལ་ཁྲིམས་དཔོན་དགུ་ཡོད་པ་བྱས། འོ་དེ་འདྲའི་ཞིག་ཆགས་བསྡད་གི་རེད། ད་ཁ་སང་ཌོ་ནལ་ཊམ་པ་སྲིད་འཛིན་ལངས་ཆོག་གི་མི་འདུག་ཟེར་ཡ་ལ་ཁྲིམས་དེ་ད་མངའ་སྡེ་ག་བ་ནས་སླེབས་རེད་ཟེར་བ་ན། རྩ་བའི་གི་མངའ་སྡེ་ཁག་ཁ་ཤས་ཤིག་ལ་ད་ལྟ་དེ་ཁྲིམས་དེ་འགྲོ་བ་རེད། མངའ་སྡེ་ནིའུ་ཧེམ་ཤིར་རེད། ཨ་རི་ཛོ་ན་རེད། ཕློ་རི་ཌ་རེད། ཨ་ནི་མངའ་སྡེ་ག་རེ་མངའ་སྡེ་ཁ་ཤས་ཤིག་ལ་དེ་གི་ཁྲིམས་དེ་འགྲོ་བ་རེད། ཡིན་ནའི་ལས་ཌོ་ནལ་ཊམ་པ་ཁོ་རང་དེ་ནང་ནས་རྒྱལ་ཁ་དང་མ་ཟེར་ན་ཐོབ་པ་རེད། ཡིན་ནའི་ལས་ད་ཁ་སང་ཉེ་ཆར་ལ་ཨ་རི་གི་མངའ་སྡེ་ཁ་ལོ་ར་ཌོ་གི་ནང་ལོགས་ལ། ཁ་ལོ་ར་ཌོ་མངའ་སྡེ་གི་སུ་པྲིམ་ཀོར་ཊི་ཁྲིམས་ཁང་དེ་གི་ག་རེ་ལབ་གི་འདུག་ཟེར་ན། ཁོང་ཚོ་གི་ཐག་གཅོད་ག་རེ་རེད་ཤག་ཟེར་བ་ཡིན་ན། ཌོ་ནལ་ཊམ་པ་གི་ད་ལྟ་ཕྱི་ཟླ་དང་པོའི་གི་ཏ་རིག་6ལ་གཏམ་བཤད་བྱེད་རྒྱུ་རེད། ཌོ་ནལ་ཊམ་པ་ཕྱི་ཟླ་དང་པོའི་ཏ་རིག་6ལ་ཡར་མར་ཕར་ཁ་པར་གཏོང་ཡ་རེད། ཨ་ནི་དེའི་སྐབས་སུ་ལ་ཕྱི་ཟླ་དང་པོའི་ཏ་རིག་6ཌོ་ནལ་ཊམ་པ་ཁོ་རང་ལ་ངོ་ལོག་བྱེད་མཁན་གི་མི་སྣ་དེ་ཚོ་ཚང་མ་ཡར་མར་ཞིབ་འཇུག་བཟོ་ལྟ་གི་དུས་ཙམ་པ་ལ། ཨ་ནི་ད་ལྟ་ཨ་རི་གི་རྩ་ཁྲིམས་དོན་ཚན་14པའི་གི་ནང་ཚན་གསུམ་པ་དེ་ཌོ་ནལ་ཊམ་པ་ཁོ་རང་གི་ཁྲིམས་འགལ་བཟོ་བཞག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་2024གི་སྲིད་འཛིན་གྱི་འོས་མིའི་ནང་ནས་ཌོ་ནལ་ཊམ་པ་གི་མིང་དེ་མར་གཏོང་གི་ཡིན། སྲིད་འཛིན་ལངས་ཆོག་གི་མ་རེད་ཟེར་ལ་ཁ་ལོ་ར་ཌོ་མངའ་སྡེ་གི་ཁྲིམས་ཁང་མཐོ་ཤོས་དེ་གིས་དེ་ཐག་བཅད་པ་རེད། ད་དེ་འདི་ཙམ་པ་ལ་ཁ་ལོ་ར་ཌོ་མངའ་སྡེ་གི་ཁྲིམས་ཁང་གི་ཐག་བཅད་བྱས་པ་ཡིན་ན་ཁ་ལོ་ར་ཌོ་མངའ་སྡེ་རང་ལ་མ་ཤེས། མངའ་སྡེ་གཞན་དག་དང་ཨ་རིའི་ཁྱོན་ཡོངས་ཀྱི་མངའ་སྡེ་ལ་འབྲེལ་བ་ཡོད་མ་རེད་བ། འོ་དེ་རེད། ད་དེ་འདི་ཙམ་པ་ལ་ཨ་ནི་ཌོ་ནལ་ཊམ་པ་ཁོ་རང་ཁྲིམས་རྩོད་པས་གི་ག་རེ་ལབ་གི་ཡོད་རེད་ཟེར་བ་ཡིན་ན། ཁ་ལོ་ར་ཌོ་གི་མངའ་སྡེ་གི་ཐག་གཅོད་བྱེད་རྒྱུ་ལ་ང་ཚོ་ངོས་ལེན་མེད་ཟེར། མོས་མཐུན་མེད་ཟེར། དེ་མོས་མཐུན་མེད་དུས་ཙམ་པ་ལ་ང་ཚོ་གི་ཨ་རི་གི་མངའ་སྡེ་ཨ་རི་གི་གཞུང་གི་ཁྲིམས་ཁང་མཐོ་ཤོས་སུ་པྲིམ་ཀོར་ཊི་ཡར་ལ་སུ་པྲིམ་ཀོར་ཊི་ལ་ཞུ་གཏུག་བྱེད་གི་ཡིན་ཟེར་ལ་དེ་ལབ་པ་རེད། ད་ཞུ་གཏུག་100%ནས་100བྱེད་གི་རེད། བྱེད་མི་བྱེད་ཐེ་ཚོམ་ཡོད་མ་རེད། དེ་མ་བྱས་ན་ཁོ་འགྲིག་ཡ་ཁོ་རང་ཡོད་མ་རེད་བ། འོ་དེ་རེད། ད་རྩ་བའི་གི་གནད་འགག་ཆགས་ས་འདྲ་བོ་དེ་དེ་ནས་ཆགས་བསྡད་གི་རེད། གང་ཡིན་ཟེར་བ་ཡིན་ན་སུ་པྲིམ་ཀོར་ཊི་གི་ལ་ད་ཨ་རི་གི་མངའ་སྡེ་གི་ཁྲིམས་ཁང་གི་ཌོ་ནལ་ཊམ་པ་སྐོར་ཐག་གཅོད་བྱེད་རྒྱུ་དེ་ཌོ་ནལ་ཊམ་པ་གི་ཁྲིམས་རྩོད་པ་ལ་ངོས་ལེན་མེད་ནས་སུ་པྲིམ་ཀོར་ཊི་ཡར་ཁྲིམས་ཁང་དེ་ལ་ཡར་གཏུག་འགྲོ་གི་རེད། ཁྲིམས་ཁང་ཡར་གཏུག་ཚར་རེད་ལ་སུ་པྲིམ་ཀོར་ཊི་གི་ གལ་སྲིད་ཁ་ལོ་ར་ཌོ་མངའ་སྡེ་གི་ཐག་གཅོད་བྱེད་བཞག་རྒྱུ་དེ་འགྲིག་གི་འདུག་ཁ་ལོ་ར་ཌོ་མངའ་སྡེ་གི་ཐག་གཅོད་བྱེད་བཞག་རྒྱུ་དེ་མོས་མཐུན་ཡོད་ཟེར་ཡ་ལ་ཨ་རིའི་ཁྲིམས་ཁང་མཐོ་ཤོས་ཀྱིས་དེ་ལབ་ཡིན་པ་ཡིན་ན། ཨ་ནི་ད་ཌོ་ནལ་ཊམ་ཁོ་རང་རྦད་དེ་རྒྱལ་ཁ་དུ་མ་ཟེར་ན་ཞེ་པོ་ཅིག་ཤོར་ཚར་བ་རེད། ད་ཁྲིམས་རྦད་དེ་ཞེ་པོ་ཤོར་བ་རེད། གང་ཡིན་ཟེར་བ་ཡིན་ན། ད་དེ་སྐབས་སུ་ལ་ཨ་ནི་ད་ཁ་ལོ་ར་ཌོ་མངའ་སྡེ་ཕར་ཞོག་ཨ་རི་གི་མངའ་སྡེ་50་ནང་ལོགས་ལ་ཟེར་གི་ན་འདྲ། ཨ་རི་གི་ནང་ལོགས་ལ་སྲིད་འཛིན་ཁོ་རང་ལངས་མ་ཆོག་ཡ་གི་གནས་ཚུལ་ལ་ལྷག་ཚར་བ་རེད། ད་དེ་ཁྲིམས་ཀྱི་ཐོག་ནས་ཞེ་པོ་ཤོར་བ་དེ་རེད། ཨ་ནི་ཨ་རིའི་ཁྲིམས་ཁང་མཐོ་ཤོས་ཀྱི་ཐག་གཅོད་གཞན་དག་ཅིག་སླེབས་ནས་ཁ་ལོ་ར་ཌོ་མངའ་སྡེ་གི་ཁྲིམས་ཁང་གི་ཐག་གཅོད་བྱེད་ཆོག་རྒྱུ་དེ་ནོར་བཞག་ཌོ་ནལ་ཊམ་གྱིས་ད་ལྟ་དེ་གི་ཨ་རི་གི་རྩ་ཁྲིམས་ཀྱི་ནང་ལོགས་ལ་དོན་ཚན་14་པའི་གི་ནང་ཚན་གསུམ་པ་དེ་ལ་ཁྲིམས་འགལ་བཟོ་མི་འདུག་ཌོ་ནལ་ཊམ་ཐོབ་གི་འདུག་ཟེར་སུ་པི་རིམ་ཀོར་ཊི་གི་ཐག་གཅོད་བྱས་པ་ཡིན་ན། ཨ་ནི་ཌོ་ནལ་ཊམ་ཁོ་རང་རྒྱལ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ་ཚར་བ་རེད། ཡང་ཤུགས་ཆེན་པོ་ག་འདྲ་ཐོབ་པ་རེད་ཟེར་ན། གཅིག་དོན་ཚན་དང་པོ་དེ་ག་རེ་ཟེར་བ་ཡིན་ན། ཁ་ལོ་ར་ཌོ་གི་མངའ་སྡེ་གི་ཐག་གཅོད་བྱེད་ཆོག་རྒྱུ་དེ་ནུས་མེད་འགྲོ་གི་རེད། རྩིས་མེད་འགྲོ་གི་རེད། མཐོང་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཁང་མཐོ་ཤོས་ཤིག་གི་འོག་མ་དེ་འགྲིག་མི་འདུག་ཟེར་ཚར། འོག་མའི་གི་ཐག་གཅོད་ལ་ནུས་པ་གང་ཡོད་མ་རེད་བ། དེ་ག་ནང་བཞིན་རེད། གཉིས་པའི་ཆ་ནས་ད་ཨ་རི་གི་མངའ་སྡེ་50་ཡོད་རེད། མངའ་སྡེ་གི་གཞན་དག་གི་ནང་ལོགས་ལ་ཁོ་རང་ལ་ཁྲིམས་གི་དེ་འདྲ་ཞིག་རྙོག་དྲ་ལྷག་ཨེ་ཡོང་བསམ་ནས་སེམས་ཁྲལ་དེ་དགོས་གི་མ་རེད། གང་ཡིན་ཟེར་བ་ན་གོང་ནས་ཐག་གཅོད་ཅིག་བཟོ་བ་ལ་དེ་གཙང་མ་གཙང་རྐྱང་བཟོ་ཚར་བ་ཡིན་ན་འོག་ནས་རྙོག་དྲ་མགོ་ནས་སླེབས་གི་མ་རེད། འོ་དེ་གཉིས་པ་རེད། འོ་དེ་འདྲའི་རྐྱེན་ནས་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཨ་ནི་ད་ལྟ་དེ་ཌོ་ནལ་ཊམ་ཁོ་རང་མངའ་སྡེ་ག་བ་ཡིན་ན་ལ་ཁྲིམས་ཀྱི་ཐོག་ནས་ཕར་ཚུར་ཁྲིམས་ཁང་ནང་རྙོག་དྲ་མང་པོ་ཞིག་ཡོད་རེད། ཡིན་ནའི་རྙོག་དྲ་དེ་ཚོ་ལ་མ་བརྟེན་པའི་གི་ད་ལྟ་དེ་དམིགས་བསལ་གྱི་ཅིག་གི་རྣམ་པ་ཚོ་གི་དོ་སྣང་སྤྲད་དགོས་ཟེར་གི་ན་འདྲ་ཅིག་གི་ད་ཐོབ་པ་ཡིན་ན་རྒྱལ་ཁ་ཤུགས་ཆེན་པོ་ཞེ་པོ་ཐོབ་ཡ་ཞིག་དང་ཤོར་བ་ཡིན་ན་རྦད་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཤོར་འགྲོ་ཡ་ཞིག་དེ་འདྲའི་ཞིག་ལ་རྒྱུ་མཚན་ཡོད་བསྡད་པ་སོང་ཙང་། ཨ་ནི་ད་ལྟ་དེ་ཅིག་རྩ་ཆེན་པོ་བཟོ་ཡ། ཨ་རི་གི་ཅིག་ཁྲིམས་ཁང་ཡིན་ན་འདྲ། ཁྲིམས་ཀྱི་ཐོག་ནས་མཁས་དབང་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ནས་མཁས་དབང་ཡིན་ན་འདྲ། ཚང་མས་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་དེར་སྤྲད་གི་ཡོད་རེད། འོ་དེ་འདྲ་རེད། ཨ་ནི་དེ་མ་ཚད་གི་ད་ལྟ་བར་དེ་ལ་ད་ཡང་ད་ལྟ་བར་དེ་ལ་ངས་གང་ལ་བཤད་ཡ་ཡིན་ལ། ཨ་རི་གི་རྩ་ཁྲིམས་ཀྱི་ནང་ལོགས་ལ་དོན་ཚན་14་པའི་གི་ནང་གསེས་གསུམ་པ་དེ་ཌོ་ནལ་ཊམ་གྱིས་ད་ལྟ་ཁྲིམས་འགལ་བཟོ་ཤག་ཟེར་དེ་ལབ་གི་ཡོད་རེད་བ། ཡིན་ནའི་ད་ལྟ་བར་དེ་ལ་ཁྲིམས་དེ་པ་སི་ཟེར་གི་ན་འདྲ། ཁྲིམས་དེ་བཟོ་ནས་ཨ་རི་ལ་ལོ་སྟོང་ནང་འགྲོ་གི། ལོ་འདི་འདྲའི་མང་པོ་ཞིག་འགྲོ་གི་ཡོད་རེད། ཡིན་ནའི་ལས་ད་ལྟ་བར་དུ་ཨ་ནི་ཨ་རི་གི་རྩ་ཁྲིམས་དོན་ཚན་14་པའི་གི་ནང་གསེས་གསུམ་པ་དེ་ཁྲིམས་འགལ་བཟོ་ཤག་ཟེར་སུ་གང་གིས་རྙོག་དྲ་སླེབས་ཡོད་མ་རེད། ད་ལྟ་བར་དུ། སུ་གང་གིས་དེ་བཟོ་ཡོད་མ་རེད། ད་རྡོག་རྡོག་བྱས་བཞག་པ་ན་ཁྲིམས་དེ་བཟོ་བ་ནས་བཟུང་ནས་ཁྲིམས་དེ་བེད་སྤྱོད་ཁོ་རང་གཏོང་ཡོད་མ་རེད། ཨ་ནི་ད་ལྟ་ཅིག་གིས་བེད་སྤྱོད་གཏོང་ཡ་འདྲ་བོ་ཞིག་དེ་འདྲའི་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ཅིག་གིས་རྩ་བའི་གི་ཁྲིམས་ཀྱི་རྒྱབ་སྐྱོར་མང་པོ་ཞིག་རེད་ནས་བསམ་བློ་ཤུགས་ཆེན་པོ་ཞེ་པོ་ཞིག་གཏོང་གི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ད་ཁ་ལོ་ར་ཌོ་མངའ་སྡེ་གི་ནང་ལ་ཌོ་ནལ་ཊམ་ཁོ་རང་ཤོར་ཚར་བ་རེད། ད་ཁོ་རང་ཚོ་གི་ཡ་ཁྲིམས་ཁང་མཐོ་ཤོས་སུ་པི་རིམ་ཀོར་ཊི་ལ་ཞུ་གཏུག་བྱེད་གི་ཡིན་ཟེར་དེ་ལབ་གི་འདུག་དེ་རེད། ད་སུ་པི་རིམ་ཀོར་ཊི་གི་ཞུ་གཏུག་བྱེད་ཡ་དེ་ཡང་ངོས་ལེན་བྱེད་མི་བྱེད། ཕལ་ཆེར་ད་ལྟ་དེ་འདྲ་བས་ན་ཁྲིམས་ཆེན་པོ་རེད། ངོས་ལེན་100%་ནས་99%་བྱེད་གི་རེད་དྲན་གི་ཡོད་རེད། ཡིན་ནའི་ལས་ངོས་ལེན་བྱེད་མི་བྱེད་དེ་ཡང་ག་འདྲ་རེད་ཟེར་བ་ཡིན་ན། གོང་ལ་ངས་ཞུས་པ་ནང་བཞིན་ཨ་རི་གི་མངའ་སྡེ་ཨ་རི་གི་ཁྲིམས་ཁང་མཐོ་ཤོས་སུ་པི་རིམ་ཀོར་ཊི་ནང་ལ་ཁྲིམས་དཔོན་ཇ་ཇི་ཟེར་གི་རེད་བ། ཇ་ཇི་དགུ་ཡོད་རེད། དགུ་གི་ནང་ལོགས་ལ་ཁྲིམས་དཔོན་བཞི་གི་ཨ་ནི་ཁྲིམས་དེ་ང་ཚོ་ངོས་ལེན་བྱེད་གི་ཡིན། ཁྲིམས་དེ་ཨ་ནི་ཁ་ལོ་ར་ཌོ་མངའ་སྡེ་གི་ཁྲིམས་ཐག་གཅོད་བྱེད་རྒྱུ་དེ་ནོར་འདུག་དང་འགྲིག་འདུག་ང་ཚོ་བརྟག་དཔྱད་བྱེད་གི་ཡིན་ཟེར་ཡ་ལ་ཁྲིམས་དཔོན་དགུ་གི་ངོས་ལེན་བྱས་པ་ཡིན་ན་འགྲིག་གི་རེད། ཁྲིམས་དེ་སུ་པི་རིམ་ཀོར་ཊི་གི་ལྟ་འགྲོ་གི་རེད། མགོ་ནས་བཤད་དུ། གལ་སྲིད་ཁྲིམས་དཔོན་བཞི་གི་འོས་ཤོག་མ་རག་པ་ཡིན་ན་ཁྲིམས་དེ་སུ་པི་རིམ་ཀོར་ཊི་གི་ཡར་ལེན་རོགས་ཁོ་རང་བྱེད་གི་མ་རེད། གལ་སྲིད་མ་ལེན་པ་ཡིན་ན་ཨ་ནི་དེ་ག་རེད། ཁ་ལོ་ར་ཌོ་གི་མངའ་སྡེ་གི་འོས་ཤོག་ནང་ལ་ཌོ་ནལ་ཊམ་ཁོ་རང་གི་མིང་མེད་པ་ཆགས་འགྲོ་གི་རེད། ཡིན་ནའི་མངའ་སྡེ་གཞན་དག་ལ་དེ་ཡང་ད་ག་རང་འགྲོ་གི་མ་རེད། གང་ཡིན་ཟེར་བ་ཡིན་ན་ཁ་ལོ་ར་ཌོ་མངའ་སྡེ་གི་ཐག་གཅོད་བྱེད་རྒྱུ་ཁ་ལོ་ར་ཌོ་རང་བསྡད་གི་རེད་བ། འོ་དེ་རེད། ཨ་ནི་གལ་སྲིད་ཁྲིམས་དེ་སུ་པི་རིམ་ཀོར་ཊི་ཡར་ངོས་ལེན་བྱས་ཡར་ལེན་པ་ཡིན་ན་ཁོང་ཚོ་གི་ཐག་གཅོད་བྱེད་འགྲོ་གི་རེད། ཐག་གཅོད་བྱེད་དུས་ཙམ་པ་ལ་ཡང་ཁྲིམས་དེ་ད་ཌོ་ནལ་ཊམ་ཐོབ་གི་ཡོད་དོ། ཁ་ལོ་ར་ཌོ་མངའ་སྡེ་གི་ཁྲིམས་ཁང་ཐོབ་གི་ཡོད་མེད་ལབ་ཡ་དེ་ག་རེ་ལ་ལྟ་གི་རེད་ཟེར་ན། ཁྲིམས་དཔོན་ལྔ་གི་དགོས་གི་རེད། གང་ཡིན་ཟེར་བ་ན་ཁྲིམས་དཔོན་སུ་པི་རིམ་ཀོར་ཊི་ནང་ཁྲིམས་དཔོན་དགུ་ཡོད་རེད་ཟེར་བ་ནང་བཞིན་ལྔ་གི་ཌོ་ནལ་ཊམ་ཐོབ་གི་འདུག་ལབ་ན་ཌོ་ནལ་ཊམ་ཐོབ་འགྲོ་གི་རེད། ལྔ་གི་ཌོ་ནལ་ཊམ་ཤོར་གི་འདུག་ལབ་ན་ཌོ་ནལ་ཊམ་ཤོར་འགྲོ་གི་རེད། གང་ཡིན་ཟེར་ན་ལྔ་གི་ནང་ལོགས་ལ་དགུ་གི་ནང་ལོགས་ལྔ་གི་ཐག་གཅོད་བྱས་ཚར་ན་ད་མང་མོས་ཀྱི་ཐག་གཅོད་དེ་རེད་འགྲོ་གི་རེད་བ། འོ་དེ་འདྲའི་རེད། དེ་ཆགས་བསྡད་གི་རེད། ད་ཁ་ལོ་ར་ཌོ་མངའ་སྡེ་གི་ཁྲིམས་དེ་100%་ནས་100་ད་ག་རེ་ཟེར་དགོས་རེད། སུ་པི་རིམ་ཀོར་ཊི་ཨ་རི་གི་ཁྲིམས་ཁང་མཐོ་ཤོས་ལ་ཡང་ཞུ་གཏུག་བཟོ་འགྲོ་གི་རེད། ཞུ་གཏུག་བཟོ་མཁན་དེ་ཌོ་ནལ་ཊམ་ཁོ་རང་ཚོ་གི་ཁྲིམས་རྩོད་པ་ཆགས་ཀྱི་རེད། དེ་ཞུ་གཏུག་བཟོ་ནས་ཨ་ནི་ཨ་རི་གི་ག་རེ་ཟེར་དགོས་རེད། ཁྲིམས་ཁང་མཐོ་ཤོས་Supreme Court གི་ཁོང་ཚོ་གི་ཅིག་ཅིག་ཐག་གཅོད་བྱས་ནས་ཨ་ནི། གལ་སྲིད་ཌོ་ནལ་ཊམ་ཁོ་རང་ཐོབ་པ་ཡིན་ན་ད་ག་རེད། རྒྱལ་ཁ་ཐོབ་ཚར་རེད། གལ་སྲིད་ཌོ་ནལ་ཊམ་ཤོར་བ་ཡིན་ན་ཨ་ནི་ཧ་ལམ་མ་སོང་ན་ད་ཅིག་ཅིག་ཌོ་ནལ་ཊམ་སྲིད་འཛིན་ལངས་མ་ཆོག་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་ཚར་བ་རེད། གང་ཡིན་ཟེར་བ་ཡིན་ན་ཨ་རི་གི་ཁྲིམས་ཁང་མཐོ་ཤོས་Supreme Court གི་ཐག་གཅོད་བྱེད་རྒྱུ་དེ་ཐོབ་པ་ཡིན་ན་འདྲ་ཤོར་བ་ཡིན་ན་འདྲ་ཐག་གཅོད་དེ་ཨ་རི་ཁྱོན་ཡོངས་ལ་ཆགས་འགྲོ་གི་རེད་བ། གང་ཡིན་ཟེར་ན་ཁོ་རང་ཁྲིམས་ཁང་མཐོ་ཤོས་དེ་ཆགས་བསྡད་གི་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི། གང་ལ་ཞུ་བ་ནང་བཞིན་ད་ཡར་མར་གྱི་རྒྱབ་ལྗོངས་དེ་དེ་འདྲའི་གི་ཐོག་ནས་མང་པོ་ཞིག་ཆགས་སོང་། ཡིན་ནའི་ལས་ཅིག་ཨ་རི་གི་ཆབ་སྲིད་དང་ཨ་ནི་ཨ་རི་གི་རྩ་ཁྲིམས་ལ་དབྱིངས་ཡོད་མཁན་དེ་འདྲའི་འདྲ་བོ་ཡོད་པ་ཡིན་ན་རྣམ་པ་ཚོ་ལ་100%དེ་གི་འདིའི་མགོ་ལ་ད་ལྟ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་ན་100%ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་ཨ་ནི་ཕྱིས་སུ་ད་ཡང་འདིའི་གཞུག་གུ་ལ་ཌོ་ནལ་ཊམ་ཁྲིམས་རྩོད་པ་དེ་ཚོ་གི་ཡ་ཨ་རི་གཞུང་གི་Supreme Court ལ་ཞུ་གཏུག་བྱས་ཚར་དུས་ཙམ་པ་Supreme Court གི་མར་གྲུབ་འབྲས་དེ་ག་རེ་ག་རེ་ལབ་གི་ཡོད་མེད་དེ་ཡང་རྣམ་པ་ཚོ་ལ་སྙན་ལམ་དུ་པ་དེ་དུས་ཚོད་དང་དེ་འདྲའི་གི་བྱུང་བ་ཡིན་ན་བརྙན་བཟོ་གི་བཟོ་གི་བཟོ་ཡོང་གོ་ཟེར་ནས་ཨ་ནི་རྣམ་པ་ཚོ་ལ་དེ་བཤད་ཡ་ཡིན། ཨ་ནི་རྣམ་པ་ཚོ་བསྐྱར་དུ་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ་ཨ་ནི་ཚང་མ་ཐུགས་རྗེ་ཆེ།